རྣམ་པ་ཚོ་ཞོགས་པ་བདེ་ལེགས། Good morning YouTube channel གང་བུ་ཤ་བཀྲ་ཤིས་བདེ་ལེགས། ཡོན་ཏན་ཡེ་ཤེས་YouTube གཟིགས་མཁན་གང་བུ་ཤ་བཀྲ་ཤིས་བདེ་ལེགས་ལ་ཞུ་གི་ཡོད། དེ་ནས་ག་རེ་ཞུ་ཡ་ལ་ནི་དེ་རེད། ད་ཡར་ནས་སླེབས་ཡོད་རེད། སང་ཉིན་ནས་འགོ་བཙུགས་རེད། ད་ཉི་མ་གཉིས་གཙང་སྦྲ་བཟོ་ཡ་དེ། དེ་ཁ་སང་དང་དེ་རིང་གཉིས་ཀ་གཙང་སྦྲ་བཟོ་ཡ་དེ་འགོ་ཚུགས་པ་ཡིན། དེ་རིང་སྟོན་གི་སྟོན་གི་བྱེད་དགོས། ཚང་མ་དེ་རིང་གཙང་སྦྲ་བཟོ་ཡ་ག་རེ་ག་རེ་ཡིན་དགོས། ད་ང་དེ་ནས་འགྲོ་དེ་ཡོད། Let's go. ད་ངས་ག་ནས་ག་ནས་གཙང་མ་བཟོ་ཡ་དེ་རིང་སྟོན་དགོས། སྟོན་དགོས། དེ་རིང་གཙང་མ་བཟོ་ནས་ད་ཁ་ཤས་དེ་ནས་སྤོང་བྱེད་བྱེད་དེ་རིང་གཙང་མ་ཚང་མ་བཟོ་དགོས་རེད། དེ་ནས་རོ་རེ་ཚང་མ་ད། ད་ཚང་མ་རོ་དེ་ནས་མ་བཟོ་ནས་ཡོང་མི་འདུག་ད་ཚང་མ་དེ་ནས་རོ་ཁོར་ཡུག་དེ་ནས་རེ་ཤ་ད་དེ། གནམ་གཤིས་ཡག་པོ་འདུག་དེ་རིང་གནམ་གཤིས་ཆར་པ་བཏང་མ་བཏང་ལ་དེ་རོ་རེ་ཤ་ད་དེ་ནས་རོ་ད་དེ་ན་རོ་ད་འབྲས་སྤུངས་སྒོ་མང་ཧར་གདོང་ཨ་ཤི་མི་ཟེར་ལ་འགྲོ་བཞིན་པ་ཡིན་ཏེ། ད་རྩ་འགྲོ་དེ་ནས་བར་དུ་གྲྭ་ཚང་ཆོས་ར་གསར་པ་ལ་དེ་རིང་གཙང་མ་བཟོ་ཡ་རེད། གྲྭ་ཚང་ཆོས་ར་གསར་པ་ག་ས་ག་རྩ་ག་ཡོད་ན་གཙང་མ་བཟོ་ཡ་རེད་དེ་རིང་། དེ་ནས་ང་དེ་ནས་ཞུ་ཡ་ལ་དེ་ནས་ང་ད་སྟོན་གི་སྟོན་གི་བྱེད་འོང་། དེ་ནས་གཙང་མ་ག་ནས་བཟོ་དགོས་ཚང་མ་སྟོན་གི་སྟོན་གི་བྱེད། ཕར་ཕྱོགས་ཆོས་ར་གསར་པ་རེད། ཕར་ཕྱོགས་དེ་ཆོས་ར་གསར་པ་རེད། དེ་ང་ཚོ་ཚོགས་ཚོགས་ས་རེད། ནམ་རྒྱུན་ཆོས་ར་ཚོགས་ས་དེ་རེད། ད་ཚང་མ་དེ་ནས་རོ་འགྲོ་དེ་ཡོད། Let's go. ད་དེ་རིང་གཙང་མ་བཟོ་ཡ་རེད། ད་ག་རེ་ག་རེ་ཡོད་ན་གད་སྙིགས་ག་རེ་ཡོད་ན་རྩ་ལ་གཙང་བཙོག་པ་ག་རེ་ཡོད་ན་ཁོར་ཡུག་དེ་སེ་ས་རེད་ལས། ད་དཀོན་མཆོག་གསུམ། ཁོར་ཡུག་དེ་སེ་ས་རེད་ལས། དེ་ནས་རྣམ་པ་ཚོ་གཟིགས་ད་དེ་ནས་ད། རྣམ་པ་ཚོ་ག་རེ་ཡོད་ན་དེ་སྟོན་གི་སྟོན་གི་བྱོས་ཏེ། དེ་རེད། གནམ་གཤིས་དེ་དཀོན་མཆོག་གསུམ་དེ་རེད། ཆར་པ་མ་བབས། གནམ་གཤིས་དེ་དཔེ་ཡག་པོ་ཡོད་ན་དེ་དཀོན་མཆོག་གསུམ་ལས་ཀ་ཕན་ཐོགས་ས་རེད་ལ། ཕ་ལ་དྲིན་པ་འཇལ་བའི་སྨོན་ལམ་གྱིས། ས་ལ་སྦྲང་ཆར་ཟིལ་མའི་དངོས་གྲུབ་ཐོབ། རི་ལ་འཇའ་དཀར་ཕུབ་པའི་སྨོན་ལམ་གྱིས། དབུ་རྩེ་གསེར་གྱི་ཅོད་པན་རིགས་ལྔ་གྲོལ། གཅིག་སེམས་གཅིག་གི་བུ་ལོན་ཐུག་ན་ཡང་། རང་རང་འདྲིས་སའི་ཕ་ཡུལ་མ་བརྗེད་ན། གཞོན་པའི་ན་ཚོད་ཡོད་དུས་ཨེ་ཆགས་ན། རང་རང་འདྲིས་སའི་ཕ་ཡུལ་མ་བརྗེད་ན། གཞོན་པའི་ན་ཚོད་ཡོད་དུས་ཨེ་ཆགས་ན། དགེ་བའི་རྣམ་ཤེས་བཅོལ་སའི་གནས་ཚང་ཡོད། རང་རང་འདྲིས་སའི་ཕ་ཡུལ་མ་བརྗེད་ན། གཞོན་པའི་ན་ཚོད་ཡོད་དུས་ཨེ་ཆགས་ན། དགེ་བའི་རྣམ་ཤེས་བཅོལ་སའི་གནས་ཚང་ཡོད། ལས་ཀ་ལས་བཞིན་པ་ཡིན། ཡང་ནས་ད་ཤིང་གྲྭ་ཚང་ལ་སྤྲད་ཡིན་ད་ཟེར་རེད། རྣམ་པ་ཚོ་ད་དེ་ལྟར་ད་མོ་ཊ་འདྲ་ལོས་གྲྭ་ཚང་མོ་ཊ་རེད། དེ་མོ་ཊ་འགྲོ་རེད། ད་དེ་འགྲོ་རེད་ཤག་ད་དེ། Welcome back to the Yonten Yeshe Shakur. Subscribe, like and hello re comment. གང་མང་མང་སྤྲད་རོགས་བྱེད། ཕ་ཕ་ག་རེ་ད། སེམས་ཤུགས་ཆག་གི་འདུག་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 ཨ་དེ་ཆི་ག་ལ་མ་ལ་གུ་ད་དེ་ག་ན་རྫོང་ཆེ་དུ་སེམས་ཤུགས་ཆག་གི་འདུག་རྫོང་ཆེ་སེམས་ཤུགས་ཆག་གི་འདུག་ལ། ཨ་ཅོ། སེམས་ཤུགས་ཆག་གི་འདུག་རྫོང་ཆེ་དུ་སེམས་ཤུགས་ཆག་གི་འདུག་ལ། ཨོ་ཀེ། ད་ལས་ཀ་ལས་བཞིན་པ་ཡིན། རྣམ་པ་ཚོ་ད་ལྟོས་ན། ད་ཚར་མ་སོང་སྟེ་ད་ལས་ཀ། Sorry, sorry, sorry. ད་རྒན་པ་ཚོ་ཁ་ཤས་ལས་ཀ་རེ་བྱེད་ཁུ་རྒན་པ་ཁ་ཤས་ལས་ཀ་བྱེད་རེ་བྱེད་སོང་རོགས་པ་ཚོ། ད་དཔེ་མི་སྲིད་རེད། དེ་ནས་བརྙན་ཐུང་དེ།